ཨ་ནི་འགལ་རྐྱེན་སེལ་ཐུབ་པ་ཅིག་དང་མཐུན་རྐྱེན་སྒྲུབ་ཐུབ་པ་གཉིས་ལ་བརྟེན་ནས་ཨ་ནི་འབྲས་བུ་ག་འདྲས་ཞིག་ནས་ལས་སྐྱེ་གི་ཡོད་པ་དེ་ད་ང་ཚོ་འདུས་བྱས་སྤྱིའི་ཆོས་ཉིད་ལ་བསམ་བློ་བཏང་ཞིང་འགྲིག་འདུག་བ། དེ་གསལ་པོ་ཞིག་ད་ཆགས་ཡོང་འདུག་བ། ཞིང་ཁ་མར་བཏབ་དུས་འགལ་རྐྱེན་དེ་གས་ཕར་སེལ་དགོས་འདུག་བ། མཐུན་རྐྱེན་ཆུ་ལུད་དྲོད་གཤེར་དེ་གས་ཚུར་དགོས་འདུག་བ། ད་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་དང་སེམས་ལ་བཅོས་བསྒྱུར་གཏོང་ཡག་དང་སྐྱེ་བ་ཕྱི་མའི་ཅིག་མདུན་ལམ་ཡག་པོ་ཡོང་ཡག་དང་དེ་འདྲའི་དོན་དག་ལ་འགལ་རྐྱེན་དེ་གས་ཕར་སེལ། མཐུན་རྐྱེན་དེ་གས་ཚུར་སྒྲུབ་དགོས་ཀྱི་ཡོད་རེད་བ། ད་འགལ་རྐྱེན་སྡིག་པ་དེ་གས་ཕར་བཤགས། མཐུན་རྐྱེན་ཚོགས་དེ་གས་ཚུར་བསགས་དགོས་ཀྱི་ཡོད། ཚོགས་བསགས་སྒྲིབ་སྦྱང་དེ་བཟོད་པ་ལ་བརྟེན་ནས་ཡོང་གི་འདུག་བ། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཀྱིས་ཁྲོ་བར་བྱེད། ཞེས། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། བསམ་པའི་ཡོན་ཏན་ཕྲན་བུ་ཅིག་བཟོད་པ་ཅིག་སྒོམ་རྒྱུ་བྱུང་བ་ཡིན་ན་དེ་དམྱལ་བ་ལ་འགྲོ་ཐུབ་ཡག་ཡོད་མ་འགྲོ་གི་མ་རེད་གསུངས་པ་རེད། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་ནི་ཅི་ཞིག་བྱུང་། ད་ཡག་པོ་འདུག་ཕི་ནས་ཚོས་ཅིག་པག་གོ་ཟེར་ལབ་ད། ཡང་མིན་ན་རྐུ་མ་ཟེར་ལབ་པ་ཆ་བཞག་ན། ད་སོ་སོས་ཕར་ཁོང་ཁྲོ་མ་བྱེད་པ་ཞིག་བཟོད་པ་སྒོམ། ད་ཁོ་རྐུ་མ་ཟེར་ལབ་ཡག་དེ་ངའི་ལས་ཀྱིས་བསྐུལ་བ་རེད། ད་རེས་ངས་རྐུ་མ་ཟེར་ནས་ངའི་ཨམ་ཅོག་ནང་ལ་གོ་དགོས་ཡག་དེ་ངའི་ལས་བསགས་རེད། གཟུགས་པོ་ལ་ལྷགས་པ་ཕྲན་བུ་ཞིག་ལྷ་སྲིན་ཕྲན་བུ་ཞིག་རྒྱག་ཡོང་ཡག་དེ་སོ་སོས་ལས་བསགས་རེད་ཟེར་ནས་གསུང་གི་ཡོད། དེ་བྱས་དུས་ད་རེས་ཨམ་ཅོག་ནང་ལ་སྦར་ཁོག་བྱས་ནས་གོ་དགོས་ཡག་དེ་ངའི་ལས་བསགས་རེད། ལས་མ་བསགས་ན་རྩ་བ་ཉིད་ནས་གོ་ཡག་ཡོད་མ་རེད། རྒྱུན་གོ་གི་མ་རེད། ད་ངའི་ལས་དེ་ད་རེས་སྨིན་ཡག་གི་དུས་ཚོད་དེ་དེ་རིང་དེ་སླེབས་ཡོང་གི་ཡོད་ཙང་ཨ་ནི་ཁོས་ང་སྦར་ཁོག་ཟེར་ལབ་རེད། ཁོ་རང་ཁ་རྒྱུན་ནས་མི་འདུག་ག་ད་ངའི་ལས་བསྐུལ་ཤག་ཁོ་རང་ད་དུང་སྐྱིད་པོ་ཡོང་ཤོག་ཡག་པོ་ཐག་ཆོད་ཡོང་ཤོག་དེ་འདྲའི་བར་བསམ་བཏང་ད། སོ་སོ་སྲུང་སྐྱོབ་བྱེད་ཐུབ་སོང་བ། བདག་སྲུང་བ་རེད། སོ་སོ་དམྱལ་བ་ལ་མར་འགྲོ་མ་དགོས་ཅིག་སོ་སོས་བཟོ་ཐུབ་སོང་བ། དམྱལ་བ་ལ་མར་འགྲོ་མ་དགོས་ཅིག་སོ་སོས་བཟོ་ཐུབ་པ་རེད། ད་གལ་སྲིད་ཕི་ནས་ཚོས་སྦར་ཁོག་ཟེར་ལབ་སོ་སོས་དེ་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་བསྡད་ཤེས་ནི་སོ་སོ་སྲུང་མ་ཐུབ་པ་རེད། ག་རེ་ཟེར་ན་མི་ཕི་ནས་ཚོས་ཁོང་ཁྲོ་སྦར་ཁོག་ཟེར་ལབ་འདི་དག་ཕར་ཁོང་ཁྲོ་བྱེད་ཀྱི་བསྡད་ན་ཁོང་ཁྲོའི་ཆོས་མིན་པ། སྦར་ཁོག་ཟེར་ལབ་ཡ་དེ་ཆོས་མ་རེད་ལ་ཁོང་ཁྲོའི་ཆོས་མ་རེད། ཨ་ནི་ཆོས་མ་ཡིན་པ་བྱས་དེའི་ནང་ནས་ཀྱང་སུ་ཆོས་མ་ཡིན་པ་ཤུགས་ཆགས་ཡོད་ཟེར་ན་ལྷག་པར་དུ་ཁོང་ཁྲོ་ཆོས་མ་ཡིན་པ་དེ་ཤུགས་ཆགས་ཡོད་རེད། ཁོང་ཁྲོ་ཉེས་དམིགས་ཆགས་ཡོད་རེད། ད་དུང་ཁོ་གཅིག་རབ་ཏུ་བྱུང་བ་དང་དེ་འདྲ་བྱས་གྲྭ་པ་འདི་འདྲ་བྱས་དེའི་ནང་ནས་ཀྱང་ཅིག་ཉམས་ལེན་ཡག་པོ་ཡོད་དུ་འགྱུར་དང་ཚུལ་ཁྲིམས་དང་དུ་གཙང་མ་ཡོད་དུ་འགྱུར་མི་ཨོ་ཙི་བྱིན་པ་ཡིན་ན་དེ་ཕར་ཁོང་ཁྲོ་བྱེད་ཀྱི་འདུག་ད་གོ་ལོག་རྒྱལ་སོང་བ་ཁ་སང་ང་ཚོ་ཞིབ་ཆ་ཡིན་པ་ཉེན་ཁ་ཆེ་པོ་ཞིག་བཤད་མི་འདུག་བླ་མ་བྱས། ཕ་མ་བྱས། དགེ་རྒན་བྱས། ཨ་ནི་གྲྭ་པ་ཨ་ནི་བྱས། དེ་ནས་རྟོགས་པ་ཡོད་མགྱོགས་སུ་དཔོན་པོ་ཡག་པོ་དེ་འདྲ་ཡིན་ན་ཚུལ་ཁྲིམས་ཡོན་ཏན་དང་དུ་ཡག་པོ་ཡོད་མགྱོགས་དེ་ནི་དེ་ལ་ཁོང་ཁྲོ་བྱེད་ཀྱི་དེ་ནི་དཔེ་ཉེས་དམིགས་ཆེན་པོ་ཡིན་ཤེས་ནི་ཁ་སང་ལབ་ཡོང་གི་འདུག་ད་ལྟ་ཞེ་དྲག་ལབ་སོང་བ། ད་ཕར་ཁོང་ཁྲོ་བྱེད་ཀྱི་དེ་ནི་སོ་སོ་སྲུང་སྐྱོབ་བྱེད་མ་ཐུབ་པ་རེད། ཁོ་ཁོ་སྲུང་སྐྱོབ་བྱེད་མ་ཐུབ་པ་གཏན་འཁེལ་བྱས་ཁོས་མི་ལ་གནོད་པ་སྐྱེལ་ཙང་གཉིས་ཀ་ལ་ཕན་མ་སོང་བ། གཉིས་ཀ་ལ་གྱོང་རག་སོང་བ། ཕར་ཁོང་ཁྲོ་མ་བྱེད་པ་བྱས་བཟོད་པ་ཅིག་སྒོམ་ཤེས་པ་ཡིན་ན། ཁོ་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་ཅང་ཡོད་མ་རེད། སོ་སོ་སྲུང་ཐུབ་པ་རེད། སོ་སོ་སྐྱེ་བ་ཕྱི་མ་དམྱལ་བ་འགྲོ་མ་དགོས་ཡ་ཡག་པོ་བྱེད། གལ་ཏེ་བདག་གིས་བདག་བསྲུངས་ན་ཟེར་འདུག་དེ་ལྟ། ཕི་ནས་ཚོས་སྦར་ཁོག་ལབ་ཡོང་དུས་བཟོད་པ་སྒོམ་ཐུབ་པ་ཡིན་ན་ཨ་ནི་སོ་སོ་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་སོང་ང་། སོ་སོ་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས་ཅིག་དང་གལ་སྲིད་སྐྱེ་བ་ཕྱི་མ་དགྲ་ལ་མི་ལུས་ལེན་པའི་དབང་བཏང་ནས་ལས་ཅིག་ལུང་པ་ས་རོང་རྩུབ་པོ་མདོག་ངན་པོ་ཅིག་ནད་ན་ཚ་ཚ་བོ་ཅིག་ཁ་མིག་མ་ཚང་ཉིག་སུ་འདྲེ་ལ་སྐྱེ་མ་དགོས་ཅིག་ཡག་པོ་ཅིག་ཆགས་སོང་། དཔེ་མི་སྲིད་ཡག་པོ་ཅིག་ཆགས་སོང་། ད་ཁོ་ག་བྱུང་སོང་། ཁོ་ཁ་ཁྱེར་མི་འདུག་བ། ཁོ་ཡོང་འབབ་དེ་ག་རེ་བྱུང་འདུག་ལྟོས་དང་། དཔེར་ན་ཁོས་ཕི་ནས་ཚོས་སྦར་ཁོག་ལབ་པ་ཆ་བཞག་སོ་སོས་བཟོད་པ་ཞིག་སྒོམ་བཞག་ཡིན་ན། ད་བཟོད་པ་སྒོམ་པ་དེའི་ཚེ་དེའི་དུས་ནས་ཡང་ཁོ་ལ་ཁེ་བཟང་ག་རེ་འདུག་སོ་སོ་ལ་ཁེ་བཟང་ག་རེ་འདུག་ཅིག་ལྟོས་དང་། སོ་སོ་ཁེ་བཟང་མ་གཏོགས་ཁོ་ཁེ་བཟང་ཅི་རག་འདུག་པ། ཁོ་ཁེ་བཟང་བཤད་ན་ཁོ་གྱོང་རེད། དེ་དག་ལ་དེར་ཅི་ཞིག་བྱུང་། ད་ཁོ་ལ་ག་རེ་བྱུང་སོང་། ཁོ་ལ་ག་གེ་བྱུང་མ་སོང་ང་། སྡིག་པ་མ་གཏོགས་བསོད་ནམས་མ་ཡིན་པའི་ལས་བསགས། སྡིག་པ་ཚབས་ཆེན་པོ་ཞིག་བསགས་རྒྱུ་མ་གཏོགས་ག་གེ་བྱུང་མ་སོང་ང་། ད་ང་ཚོས་བཟོད་པ་ཅིག་སྒོམ་ཡོང་དུས་ད་ང་ཚོ་ཕྱོགས་གཅིག་ནས་སྡིག་པ་དག་ཐུབ། ཕྱོགས་གཅིག་ནས་བསོད་ནམས་བསགས་ཐུབ། ཡག་པོ་ཞེ་པོ་བྱུང་སོང་ང་། དཔེ་ཡག་པོ་བྱུང་སོང་ང་། སོ་སོ་ལ་ནི་སྲུང་སྐྱོབ་བླ་ན་མེད་པ་བྱེད་ཐུབ། ཁེ་བཟང་ཞེ་པོ་ཅིག་རག་ཐུབ། ད་ཁོ་ཉག་ལ་ག་གེ་བྱུང་དུས་མ་ཁོ་ག་རེ་ཟེར་ན་མི་གཅིག་ལ་གནོད་པ་སྐྱེལ་སྡིག་པ་བསགས་དེ་བྱས་ཙང་ཁོ་ཁེ་བཟང་རྩ་བ་ཉིད་ནས་རག་མ་སོང་ང་། ང་ཚོ་སོ་སོ་ལ་ཁེ་བཟང་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད། གལ་ཏེ་བདག་གིས་བདག་བསྲུངས་ན་བྱས་ཏེ་ད་སོ་སོ་སྲུང་སྐྱོབ་བྱེད་ཐུབ་སོང་ང་། སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས་པ། སྡིག་པ་དག་ཡག་ཡག་པོ་ཞེ་པོ་བྱུང་སོང་ང་། བསོད་ནམས་ཞེ་པོ་ཅིག་བསགས་ཐུབ་སོང་ང་། ད་དེ་ནས་བཟོད་པ་སྒོམ། དེ་དག་ལ་འདི་ཅི་ཞིག་ད་གནོད་པ་སྐྱེལ་མཁན་དེ་ལ་ཡང་ག་རེ་བྱུང་སོང་། ག་གེ་བྱུང་མ་སོང་ང་། ད་ཡིན་ནའི་ཡང་ལས་ཨོ་ཙི་རེད། ཁོ་རང་གིས་སྲུང་སྐྱོབ་ཅིག་བྱེད་མ་ཐུབ་ནས་སོ་སོ་སྲུང་སྐྱོབ་བྱེད་ཐུབ་པ་རེད། ལན་དུ་གནོད་པ་བྱེད་ཀྱི་བསྡད་ན། ཕི་ནས་སུས་ཅིག་གནོད་པ་སྐྱེལ་ཡོང་དུས་ད་ཕར་ད་ག་ནང་བཞིན་གནོད་པ་བྱེད་ཀྱི་བསྡད་ན་ཁོ་རང་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། སོ་སོའི་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། ཁོ་ཡང་དམྱལ་བ་ལ་འགྲོ་རྒྱུ་རེད་ལ་སོ་སོའི་དམྱལ་བ་ལ་འགྲོ་རྒྱུ་རེད། ཡག་པོ་བྱུང་མ་སོང་ང་། བསོད་ནམས་མ་ཡིན་པའི་ལས་བསགས་སོང་ང་། ཁོ་ལས་མ་སྐྱིད་པ་བྱེད། ཨ་ནི་ང་ཚོ་ཁ་ཚུལ་ཆ་མཚོན་པ་ཡིན་ནའི་ཁོའི་བསམ་བློའི་ནང་ལ་ཡང་མ་སྐྱིད་པ་ཞིག་སླེབས་ཀྱི་ཡོད་རེད། ད་ནི་ཁོང་ཁྲོ་ཟ་ནས་མི་ལ་གནོད་པ་སྐྱེལ་ནས་བར་ཆད་སེམས་འཁྲུག་བྱེད་བསྡད་ཤོད་པ། སོ་སོའི་ཕར་གནོད་པ་སྐྱེལ་ཁོང་ཁྲོ་ཟ་ཅིག་སེམས་འཁྲུག་གི་དེ་ནི་དེ་བས་ཀྱང་སོ་སོ་མ་སྐྱིད་པ་ཅིག་ཆགས་སོང་ང་། གཉིས་ཀ་ལོ་ལ་ཆོ་མི་འདུག་ཨ་ལས་ཁ་ཚུལ་བལྟས་ནས་ལ་གཉིས་ཀ་ལོ་སེམས་མ་སྐྱིད་པ་ཅིག་ལ་ཡང་ཆོ་མི་འདུག་གནོད་པ་སྐྱེལ་རྒྱུ་མི་འདུག་གསུངས་པ། ད་བྱུང་ན་ནི་ཕར་ཕྱོགས་ལ་ཕན་པ་སོ་སོ་ལ་ཕན་པ་ཞིག་བྱེད་ཐུབ་པ་ཅིག་བྱེད། འགྲོ་བ་ང་ཚོ་ཇོ་ནང་ང་ཐ་ན་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐོབ་བྱ་བླ་ན་མེད་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཀྱི་ཡིན་ཞེས་ནས་ང་ཚོ་ཞོགས་ལྟར་བཞིན་ཐུན་དྲུག་མ་སྐྱོར་དེ་འདྲ་བྱས་འདུག་ད་རྟག་པར་ཞིག་སྐྱོར་གྱི་ཡོད་རེད་པ། ཨ་ནི་དབུགས་མ་བྱུང་བ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལས་བཀོད། མ་བསྒྲལ་བ་རྣམས་བདག་གིས་སྒྲོལ། འོ་ད་ཞེ་པོ་བྱེད་ཀྱི་ཡིན་ཞེས་ནས་ང་ཚོ་ཁས་ལེན་པ་རེད་པ། ཞོགས་པ་རེ་ཚར་གསུམ་གསུམ་གསུམ་སྐྱོར་ཅིག་ཁས་ལེན་གྱི་རེད་པ། དགོང་དག་མ་ཉལ་ཁ་ལ་མ་ལ་ཚར་གསུམ་སྐྱོར་ཅིག་ཁས་ལེན་གྱི་རེད་པ། ད་དངོས་གནས་བྱས་ན་ཁོ་གནོད་མ་སྐྱེལ་བ་ཅིག་བྱེད་དགོས་འདུག་ད་ཁོས་ཐབས་ཤེས་བྱུང་མ་སོང་། ཁོ་ཚོ་སྲུང་ཐུབ་མ་སོང་སྟེ་ད་སོ་སོ་སྲུང་སྐྱོབ་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པ། ད་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས་ཅིག་བཟོ་དགོས་ཀྱི་ཡོད་པ། བཟོད་པ་སྒོམ་བཞག་ན་བཟོད་ཡག་འདུག་ག་ཕི་ནས་སུ་གནོད་པ་ཞིག་སྐྱེལ་ཡོང་དུས་ད་བཟོད་པ་ཞིག་སྒོམ་ཐུབ་པ་ཡིན་ན་རླབས་ཆེན་ཞིག་དེ་རིང་ཚོགས་རླབས་ཆེན་བསགས་ཐུབ་ཀྱི་འདུག་ག་ད་ཞེ་པོ་ཅིག་རླབས་ཆེན་བསགས་ཐུབ་ཀྱི་རེད། ད་བཟོད་པ་མ་སྒོམ་པ་བྱས་ཕར་ལན་སྤྲད་ཀྱི་བསྡད་ན་གཉིས་ཀ་ལ་གནོད་པ་སྐྱེལ་ཤག་ཁོ་ལ་གནོད་པ་ཡོད་པ་དེ་གཏན་འཁེལ་བྱས། མི་ལ་གནོད་པ་སྐྱེལ་ཙང་མི་ལ་བར་སྐོར་ལ་མིང་འདོགས་དང་ཅིག་བྱེད་ཀྱི་བསྡད་ཙང་ཉེས་དམིགས་ཡོད་པ་བྱས། སོ་སོས་ཕར་ཁོང་ཁྲོ་བྱེད་ཀྱི་བསྡད་ན་སོ་སོ་ལ་ཉེས་དམིགས་ཡོད་རེད་པ། ད་སོ་སོ་ལ་ཆོ་མི་འདུག་ག་འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མི་འགྱུར་ལ། བདག་གི་སྤྱོད་པའང་ཉམས་པར་འགྱུར། ཕྱོགས་གཅིག་ནས་ཁོ་སྲུང་ཐུབ་ཡོད་མ་རེད། ཁོ་མི་སོ་སོ་ནས་ཡང་སེམས་མ་སྐྱིད་པ་བཟོས། སེམས་འཁྲུག་སྡིག་པ་བསགས་ཏེ་བྱས་ཙང་དམྱལ་བ་འགྲོ་རྒྱུ་བྱས། ཨ་ནི་སོ་སོའི་སྲུང་མ་ཐུབ་པ་ཆགས། སོ་སོའི་སྐྱེ་བ་ཕྱི་མ་དམྱལ་བར་འགྲོ་དགོས་པ་ཅིག་ཆགས་སོང་བ། བདག་གི་སྤྱོད་པའང་ཉམས་པར་འགྱུར་ཟེར་དོ། ད་ངའི་སྤྱོད་པ་ཉམས་པ་རེད། ག་རེ་ཟེར་ན་ངས་བྱང་ཆུབ་ཀྱི་སྤྱོད་པ་ཁས་བླངས་ཤོར་བ། ཁ་ཅིག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱི་ཇི་སྲིད་ནམ་མཁའ་མ་སྟོངས་པ་དེ་སྲིད་དུ་དཔེ་ཅིག་ངས་མགྲོན་དུ་གཉེར་བྱས་དཔེ་ཅིག་ད་ཁོང་ཚོ་གང་ག་ལ་ལེགས་པ་འབའ་ཞིག་སྒྲུབ། ཕན་པ་འབའ་ཞིག་སྒྲུབ། མི་ཕན་པ་དང་མི་ལེགས་པ་དཔེ་ཅུང་ཟད་ཀྱང་མ་སྒྲུབ་ནི་ངས་འདི་ཚོ་ཁས་ལེན་ཤོར་བ། འོ་དེ་ང་ཚོ་ད་རིང་ཏང་ལ་སྐྱོ་ས་མེད་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་གྱི་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ང་ཚོ་གང་ག་ལ་ཚར་འགྲོ་བ་ད་ཤོག་ཏོ། དོ་དོ་ཅིག་ཆགས་སོང་བ་ད། ད་ལྟ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕར་བཞག་བྱས། ད་ལྟ་མི་ནས་ཚོས་སྦར་ཁོག་ཟེར་ཚིག་སྐམ་པོ་ཞིག་ལབ་པ་རེད། དེ་མ་བཟོད་བྱས་བྱས་ཕར་བཟོ་སྒྲིག་སྒྲིག་བྱས་ཕར་ནུར་གྱི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ད་ལྟ་ཅང་བྱུང་སོང་བས། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེན་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། སེམས་ཅན་ཐམས་ཅད་ཀྱི་ཁ་ཆག་སྣ་རལ་ངན་དགུ་སྡུག་བཅུ་གང་ག་ངའི་མགོ་ཐོག་ལ་སྨིན་པར་ཤོག་ཟེར་ནས་བླ་མ་ལ་ཡར་གསོལ་བ་འདི་འདྲའི་བཏབ་ག་ཞིག་ཡོད་རེད་བ། སྙིང་སྟོབས་ཆེན་པོ་ཞིག་གསོལ་བ་བཏབ་ག་ཞིག་ཡོད་རེད་བ། ད་ད་ལྟ་ཨ་ནི་ཁ་ཆག་སྣ་རལ་གང་ག་ད་ཕར་བཞག་ནས་སྦར་ཁོག་ཟེར་ཚིག་སྐམ་པོ་ཞིག་ལབ་པ་ལས་ད་དེ་བས་བཟོད་མ་བཟོད་ཞིག་ཡོད་རེད་བ། དེའི་རྐང་པ་ནི་བཅག་ཤོར་མ་རེད། ལག་པ་ནི་བཅག་ཤོར་མ་རེད། དོ་སྐྱི་ཤིང་སློག་ཤོར་མ་རེད། སོ་ནི་ཕུད་ཤོར་མ་རེད། པགས་པ་ནི་བཤུས་ཤོར་མ་རེད། ཁ་གས་ཆད་ཤོར་མ་རེད། ད་སྦར་ཁོག་ཟེར་འདི་འདྲ་ཅིག་ད་དེ་བཟོད་མ་བཟོད་རེ་བྱེད་ཀྱི་ཡོད་རེད་པ། ད་ཨ་ནི་ཕི་ནས་དུས་ཅིག་མིན་སྦར་ཁོག་ཟེར་དུ་ལབ་བྱས་དེ་འདྲའི་སྦར་ཁོག་ཟེར་ཚིག་དེས་སོ་སོའི་རྐང་པ་རེ་ཅིག་བཅག་ལག་པ་རེ་ཅིག་བཅག་སོ་རེ་ཅིག་ཕུད་དོ་ཉེ་བོ་ཞིག་བཟོ་གི་ཡོད་ཨ་ནི་ཨ་ཅིག་ལབ་བཅུག་དགོས་པ། དེ་འདྲའི་ནི་ཁ་སྐད་ཡོད་མ་རེད། གས་ཅང་ཆགས་མི་འདུག་ག་སྦར་ཁོག་ལ་ནི་སྦར་ཁོག་ནི་ཅང་ཆགས་མི་འདུག་ག་ཅིག་དགོས་ཡ་ཅང་མི་འདུག་ག་སྦར་ཁོག་སོ་སོའི་སྤྱོད་པའི་ངོས་ནས་མ་བྱས་ན་འགྲིག་གི་ཡོད་རེད་མ་གཏོགས་མིའི་ཕི་ནས་ལབ་ཙང་ནི་དེ་སྦར་ཁོག་ཆག་ཐལ་བ་ཅང་ཡོད་མ་རེད་པ། སོ་སོའི་སྤྱོད་པའི་ནང་ལས་ནི་སྦར་ཁོག་མིའི་སྦར་ཁོག་མ་ལབ་ནའི་ཆག་རེད། དོན་དག་སྦར་ཁོག་རེད། དེ་མིའི་ལབ་མ་ལབ་ལྟ་ཅི་མི་འདུག་བ། མིའི་རྐུ་མ་ལབ་མེད་ལ་སོ་སོ་ལག་པ་བཏང་བཏང་བྱས་ནི་འགྲིག་གི་ཡོད་རེད། མིའི་དཔེ་ཅིག་ཡག་པོ་ཞིག་ཡོད་རེད་པས། དགེ་སློང་དེ་ཞིག་ལ་སོ་སོས་བལྟས་བལྟས་སྐུ་གདུང་དོན་ངོ་རྐུ་མ་ཆགས་རེད་བ། དེ་འགྲིག་གི་མི་འདུག་བ། ད་དོན་དག་ལ་མེད་འགྲིག་གི་ཡོད་རེད་བ་གཙོ། མི་དེ་འདྲའི་མིང་ལ་ཕ་སྐྱག་བཏགས་ཤིག་འདྲ་ཡོད་པ། ཁྱི་སྐྱག་བཏགས་ཤིག་འདྲ་འདུག་བ། དོན་དག་ལ་ཁྱི་སྐྱག་མ་རེད། ཕ་སྐྱག་མ་རེད། མི་རང་རེད། དེ་མིང་ལ་བཏགས་ཡ་ཅང་མི་འདུག་བ། མིང་ལ་འདྲ་མི་འདྲ་བཏགས་ཆོག་གི་རེད། ཨ་ནི་ང་ཚོ་མི་དེ་འདྲའི་མིང་ཁ་ཤས་ལ་ཡང་སངས་རྒྱས་བཏགས་ཤིག་འདྲ་ཡོད། མི་སངས་རྒྱས་མ་རེད། ཁོ་སེམས་ཅན་རེད། འོ་དེ་རེད་བ། ད་ལྟ་ན་ཚ་ད་དཀའ་ངལ་དཀའ་ངལ་ཡོད་སྡུག་སྐད་རྒྱག་གི་ཡོད་དེ་སངས་རྒྱས་སྡུག་སྐད་རྒྱག་མཁན་ཞིག་ཁོ་རེད། ད་མིང་བཏགས་ཆོག་འདུག་མིང་ལ་བཏགས་ཤིག་ད་བསྡད་ཤོག་མ་ཚིག་ནི་ཧ་ལམ་བཏགས་བསྡད་ཤོག་མ་ད། ང་ཚོ་དཔེ་ཆ་ནང་ལ་ཡང་བཤད་སོང་ན་སྒྲ་རྟོག་སེལ་བའི་ཡུལ་ཅན་བཤད་རེད། དེ་དངོས་པོ་ལ་འཇུག་གི་རེད། འདི་རྩ་བ་ཉིད་ནས་མ་རེད་གསུངས་པ། ཕ་གིའི་དངོས་པོའི་གནས་ཚུལ་ལ་བལྟས་བྱས་འཇུག་གི་ཡོད་མ། འདི་ནས་ཕར་ཁོ་སྒྲ་དང་རྟོག་པ་རྒྱུད་ལ་འཛིན་རྒྱུ་གང་ཟག་དེས་ཕར་སེལ་ནས་ཆ་ཕྱེ་ནས་ཁོ་རའི་གཅིག་འདོད་པ་ཞིག་ཏུ་ནས་ཕར་བཀག་གི་ཡོད་རེད་མ་གཏོགས་ཕ་གི་དེ་དངོས་པོའི་གནས་ཚུལ་དེ་ཆགས་ཀྱི་མ་རེད། དེ་སེམས་ཁྲལ་དེ་རྒྱག་པ་མ་རེད། ད་རེད་དེ་ང་རང་ཚོ་སོ་སོ་ལ་གཅེས་དྲགས་ཟེར་ན་ཡང་འདྲ། སོ་སོ་ལ་ཤ་ཞེན་ཆ་ཚ་དྲགས་པ་ཞེན་ཁོག་ཚ་དྲགས་ཟེར་ན་ཡང་འདྲ། ད་ཚིག་སྐམ་པོ་ཞིག་ལ་བལྟས་ཅིག་བཟོད་ལ་མ་བཟོད་ཅིག་ལམ་སང་སྦར་ཁོག་ཁྱེར་ཅིག་སྐྱེས་ཕར་ཅིག་ཁ་གཏད་བཅག་ཅིག་ཆགས་ཡོང་གི་རེད་པ། ང་རང་ཚོ་ཅིག་སྤྱོད་འཇུག་དེ་ནས་མར་ཁྲིད་ཞུས། ཨ་ནི་སུ་ཤ་ནས་མར་སྤྱོད་འཇུག་སྐོར་ཐོག་བསམ་བློ་དེ་ཚེ་འདས་འདྲའི་ཉིན་མ་བསམ་བཏང་གི་བཏང་གི་བྱས། ཨ་ནི་མཚམས་མཚམས་སུ་སོ་སོ་ཡིག་ཚད་ཏིག་ཏིག་བཏང་དགོས་ད། དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཉམས་ལེན་འགྲོ་སྟངས་འདི་རེད་ད། མཚམས་མཚམས་སུ་སོ་སོ་ལ་ཡ་གཅིག་མིང་འདོགས་འདྲ་བཏགས་འདི་བྱས། ཨ་ནི་ཁོང་ཁྲོ་ཟ་གི་འདུག་ཟ་གི་མི་འདུག་བལྟས་བྱས། སོ་སོ་མི་མང་པོ་ཞེ་པོ་ཅིག་གི་དཀྱིལ་གནས་བསྡད་པའི་བསམ་བཏང་། ཨ་དོ་ཞིག་ནས་མི་གཅིག་གཅིག་གིས་སོ་སོ་ལ་ཡ་ཀྱེ་ཁྱེད་རྐུ་མ་རེད་ད། ཁྱེད་རང་སྡོམ་པ་ཡོད་མ་རེད་ད། ཁྱེད་ཚ་ཚ་མགྱོགས་ད་དེ་འདྲ་ཟེར་གི་འདུག་ན། ཨ་ནི་ཁོང་ཁྲོ་ཟ་གི་འདུག་ཟ་གི་མི་འདུག་བལྟས། དེ་རྟགས་མཚན་དེ་སོ་སོ་སྒོམ་གྱི་རྟགས། ཉམས་ལེན་ཞིག་བཏང་འོ་དུ་དུ་ཞིག་ནས་ཁོག་པ་ཡར་ཆེར་ཆེར་བཏང་དགོས་ད། ནམ་རྒྱུན་གནོད་པ་སྐྱེལ་མཁན་ཅིག་མི་འདུག་ད། ཨ་ནི་བཟོད་པ་སྒོམ་ཤོག་ཨ་བཟོད་པ་སྒོམ་ཤོག་མི་ལས་དུས་སུ་ལ་སོ་སོས་བཟོད་པ་སྒོམ་གྱི་དོན་དག་བྱས་ཁ་ཆེ་ཏན་ཆེ་བསྡད། ད་དེ་ཏིག་ཙིར་ཚང་ཏིག་ཏིག་ཕྱིར་དུ་དོན་ནག་པོ་འཐེན་ཅི་བྱས་འདུག་ཨ་ནི་ཅི་ད་ས་བཟོད་པ་ད་ཡོང་མི་འདུག་བ། བཟོད་པ་རྒྱུན་ནས་ཡོང་ཡོད་མ་རེད། འོ་དུ་སུ་རེད་བ། སྔོན་མ་མི་གཉིས་ཡོད་རེད་ཤེས་རེད། ད་མི་གཅིག་མཆོང་རྒྱག་ཚ་པོ་ཞིག་ཡོད་མི་འགྲོ། མཆོང་རྒྱག་ཚ་པོ་ཞིག་ཁོ་རྐྱང་རྐྱང་མཆོང་འགྲོ་མཁན་ཞིག་ཡོད་མི་འགྲོ། ཨ་ཁོ་ཚུར་ཕྱོགས་དེ་ལབ་དྲག་འདུག་བ། འོ་ཙི་ཁོ་མཆོང་རྒྱག་གཟུགས་པོ་མཉེན་པོ་ཞེ་པོ་འདུག་སྤྲེའུ་ནང་བཞིན་རེད་ཤག་བྱས་ནས། དུ་སུ་ལབ་དུས་ད་ཁོ་ད་ག་ལམ་སང་སྤྲེའུ་ཆགས་མི་སྲིད་ཀྱི་ཡོད་ད། ག་རེ་ཟེར་ན། ཕར་ཕྱོགས་ལམ་སྲོལ་དེ་རྩ་ཆེན་པོ་ཞིག་འཁྱེར་འདུག་བ། བྱང་ཆུབ་སེམས་དཔའི་སྲོལ་རྩ་ཆེན་པོ་ཞིག་འཁྱེར་བ་རེད། འོ་དེ་འདྲ་ཡོད་ད། ཁོ་ལམ་སང་ད་ད་དུང་ལམ་སང་མི་ནས་ཕར་སྤྲེའུ་ཆགས། ཨ་དེ་ནས་སྐྱེ་བ་500་བར་དུ་སྤྲེའུ་སྐྱེ་བ་ལེན་པ་རེད། དེ་ཁོ་ལམ་སྲོལ་རྩ་ཆེན་པོ་དེ་འདྲ་འཁྱེར་ཞིང་དཔེ་ཟེར་གྱི་ད་ང་ཚོ་ཁ་ཐུག་ཁོ་རང་མི་འགྲོ་གི་རེད། ལན་སྟོབས་ཆེ་བ་ས་རེད། ད་ད་དུང་དཔེ་སྟོབས་ཆེན་རེད། དཔེ་སྟོབས་ཆེན་ཆགས་འགྲོ་གི་རེད། ང་ཚོ་གང་བྱུང་མང་བྱུང་ཞེ་པོ་ཅིག་ལབ་ད། ཏག་ཏག་བསྡད་ཀྱི་མ་ད་མི་ལ་ཅིག་དྲག་མ་འདུག་ད་ང་ཚོ་ག་རེ་ཟེར་ན་གཤིས་ཀ་འདི་མགོ་ཚོས་ནས་མ་ཚོས་ནས་ཅིག་ཤི་ཅིག་ཤུལ་གི་དུས་ཡ་དེ་འོ་དེ་ང་ཚོ་གཤིས་ཀ་ཡོད་རེད། གཅིག་ལས་མགོ་མ་ཚོས་ནས་བརྒྱ་ཙམ་ཅིག་ཐོས་བྱུང་དོན་དོན་ཅིག་ཁ་ཏག་ཏག་བཤད་དུས་ཡ་དེ། ཧ་མ་གོ་ནས་འོ་རེད་ཟེར་དེ་དེ་རེད་ད་དཀོན་མཆོག་ད་ཟེར་ནོ་ནའི་ཏིག་ཏིག་ཏིག་སྐྱེ། འོ་འདི་བྱེད་ཀྱི་ད་དེ་ང་ཚོའི་གཤིས་ཀ་སྡུག་ཅག་ཞེ་པོ་ད་གཅིག་མགོ་མ་ཚོས་ནས་གཅིག་ལབ་ཀྱི་དུས་ཡ་དེ་དེ་ཡག་པོ་ཁྱོན་ནས་ཡོང་མ་རེད། མགོ་ཚོས་ན་བཤད། མགོ་ཚོས་ནས་ནས་གཅིག་དཔེ་བཤད་ནས་ནི་ཕན་ཐོགས་ཡོད་ན་བཤད། ཕན་ཐོགས་མེད་ན་གཡུག་ཤོག་ད་ཡག་པོ་རེད། དེ་བཤད་ཀྱི་སྟེང་ནས་ཁོས་ཇེབ་ཞིག་ད་རང་ཡོང་མ་རེད་པ། ད་མི་ལ་མིང་འདོགས་ད་གསུམ་ད་ད་ང་ཚོ་མིའི་སྐྱོན་སྔོག་ཚུལ་ནི་མཁས་པ་ཞེ་པོ་ཅིག་རེད་པ། མཁས་པ་ཡོད་རེད། ཁ་ཁུ་སིམ་སིམ་ཕ་བོ་གཅིག་ཁྱེར་བྱས་དེ་ནི་སྔོག་གི་རེད་པ། ད་ཚི་ཚི་ཚི་སྔོག་ནས་ཏིག་ཏིག་ཅིག་མ་ལས་པའི་ཁོས་སྔོག་ཡོང་གི་རེད། ད་སོ་སོའི་དེ་དཀའ་པོ་བྱུང་ན་ཡང་མཁས་པ་ཞེ་པོ་ཅིག་རེད་པ། རེད་པ་ཟེར་ནས་མ་བཀབ། རང་སྐྱོན་ཁོག་མ་གང་བའི་གཞན་སྐྱོན་ཟུར་གང་བྱས་ས་དེ་སྡུག་ཆགས་འགྲོ་གི་རེད་པ། ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན། ད་འདི་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད་ཤག་མི་ལ་ཁ་བཏང་འདྲ་མི་འདྲ་ཞེ་པོ་བྱེད་ཀྱི་འདུག་ཡ་དེ་ཡག་པོ་ཁྱོན་ནས་མི་འདུག་དཔེ་ཉེས་དམིགས་ཆེན་པོ་རེད་ཤག་འོ་ཡང་ད་ལན་དུ་གནོད་པ་བྱེད་ཀྱི་དེ་ནི་འགྲིག་གི་ཡོད་མ་རེད་གསུངས་པ་དེ་དེ་དག་སྲུང་བར་མ་གྱུར་ན་བདག་གི་སྤྱོད་པའང་ཉམས་པར་འགྱུར། ད་ང་ཚོའི་སྤྱོད་པ་ཉམས་པ་རེད། ང་ཚོས་དབང་འདི་འདྲས་ཞུས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་འདི་འདྲས་ཁས་བླངས། ཨ་ནི་ཐུན་དྲུག་དང་འདྲས་སྐྱོར་རྒྱུ་ཁས་བླངས་ཅི་ཞིག་ཏུ་ཞོགས་ཀ་རེ་བཞིན་ང་ཚོས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ཚོ་ཡང་ཁས་བླངས་ཅིག་སྐྱོར་གྱི་ཡོད་པ། སེམས་ཅན་ཐམས་ཅད་ལ་ངས་བདེ་སྐྱིད་བསྐྲུན་གྱི་ཡིན། ཕན་བདེ་རིམ་བཞིན་དུ་བསྐྲུན་གྱི་ཡིན་བསམ་གྱི་ཡོད། ད་ལྟ་ཕི་ནས་ཚུར་ཏིག་ཙམ་ཞིག་གནོད་པ་སྐྱེལ་ནས་འདོད་དེ་མ་བཟོད་པ་ཞིག་བསྡད་ན་དེ་ཏིག་ཙམ་ཏིག་ཙམ་བཞག་སོང་ང་། ད་དེ་ལས་ལྷག་ཙམ་དེ་འདྲ་ཅིག་སྡུག་བསྔལ་པའི་བསམ་བརྗོད་ལས་འདས་པ་དེ་ནི་སེམས་ཅན་ཐམས་ཅད་ཀྱི་མཐོང་སྣང་ལ་དམྱལ་བ་སྤྲོད་ཡ་ཁྱོད་བཟོས་ཟིན་ཚིག་སྐམ་པོ་ཞིག་མ་བཟོད་པ་བྱས་བསྡད་མི་འདུག་ག་དངོས་གནས་བསྡད་མི་འདུག་ག་སྡིག་སྒྲིབ་སྡུག་བསྔལ་ཡོངས་སུ་རྫོགས་པ་དམྱལ་བ་དང་བཅས་པ་ཁ་བྱང་མ་རེད། གང་ག་ང་མིན་ཡ་ཟེར་བསམ་བཏང་གི་ཏོག་ཙམ་དེ་མ་བཟོད་པ་ཞིག་དེ་ནི་འགྲིག་གི་ཡོད་མ་རེད། འོ་དེ་བཟོད་དགོས་རེད་གསུངས་པ་རེད། ད་ནི་སྤྱོད་པའང་ཉམས་པར་འགྱུར། དེ་ན་དཀའ་ཐུབ་ཞིག་པར་འགྱུར་གསུངས་པ་རེད། རྒྱུ་མཚན་དེ་འདྲ་གསུངས་ན་ད་སོ་སོའི་དཀའ་ཐུབ་ཞིག་པ་རེད། དཀའ་ཐུབ་ཞིག་པར་ཟེར་དུས་ཁས་ལེན་ཞིག་པ་རེད་ད། ཁ་སང་དང་པོ་དབང་ཞུས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་འདི་བྱེད་པའི་ཁ་ཐུག་ལ་ཡང་། ཨ་ནི་དཔེ་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཀྱི་ཡིན། དཔེ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ལབ་ཚར་རེད། ད་རང་ཞོགས་པ་ཐུན་དྲུག་སྐྱོར་འདི་ནས་ཆ་ཚང་ལབ་ཚར་རེད། ཏིག་ཙིག་ཅིག་དེ་བྱེད་ས་ལས་ཅིག་མ་འདོད་པ་བྱས་ཕར་ལན་སློག་གི་བསྡད་ན། ལན་སློག་གི་མེད་པའི་བཟོད་པ་སྒོམ་གྱི་ཡིན་ཞེ་པོ་ཅིག་ལབ་ཚར་རེད་པ། སྦྱིན་པའི་ཉམས་ལེན་དང་ཕྱིན་དྲུག་ཉམས་ལེན་ཚོ་གང་ག་འདི་བྱེད་ཀྱི་ཡིན་ཟེར་ནས་ང་ཚོས་ཞེ་དྲག་ལབ་ཚར་རེད། དེ་ན་དཀའ་ཐུབ་ཞིག་པར་འགྱུར་རོ་ཞེས། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུའང་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། ལུས་དང་སེམས་གཉིས་པོ་དེ་རེད། ད་ང་ཚོས་ཕར་བཤད་འདོད་དོ་ག་རེ་ཟེར་ན་ལུས་ལ་གནོད་པ་སྐྱེལ་བྱས་སེམས་ལ་མ་བདེ་བ་ཞིག་གནས་ཡོང་། གནོད་པ་སྐྱེལ་ས་དེ་སུ་རེད་ཟེར་ན་ལུས་ལ་རེད། ལུས་ལ་གཅིག་ད། མིང་འདོགས་བཏགས་པའི་བཟོ་འདྲ་དང་ཞབས་ཞུ་བཟོས་པའི་བཟོ་ད་ག་ནང་བཞིན་ལུས་ལ་གཞུས་བྱས་ཅིག་ན་ཚའི་བཟོ་འདྲ་དེ་འདྲས་བཟོས་པའི་བཟོ་འདྲ་དེ་འདྲས་ལ་བརྟེན་བྱས་ལུས་ལ་གནོད་པ་སྐྱེལ་ནས་ཨ་ནི་སེམས་ལ་མ་བདེ་བ་ཞིག་གནས་ཡོང་གི་བསྡད་ཀྱི་ཡོད་པ། སེམས་འདི་སུ་གང་གིས་མེད་པ་བཟོ་ཐུབ་ཡ་དེ་ཤོད་མ། སོ་སོའི་སེམས་ནི་སུ་གང་གིས་མེད་པ་བཟོ་ཐུབ་ཡ་དེ་ཤོད་མ་རེད། ད་ལྟ་སོ་སོའི་སེམས་འདི་ཚེ་སྔ་ཕྱི་ཐམས་ཅད་དུ་ཇི་སྲིད་ནམ་མཁའ་གནས་གནས་པའི་དུས་ཚོད་ཀྱི་དུས་སོ་སོའི་སེམས་འདི་སུ་གཅིག་གིས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ད་ང་ཚོས་ད་ལྟ་གཅིག་ལུས་ལ་གནོད་པ་སྐྱེལ་ནས་བསམ་བློ་ལ་མ་བདེ་བ་ཡོང་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་ཆགས་འདུག་ཟེར་ན་ང་ཚོ་ལུས་ལ་ཞེན་པའི་ཞེན་པ་ཤུགས་ཆེན་པོ་ཡོད་ཙང་། ལུས་ལ་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་དེ་ལ་གཅིག་གནོད་པ་འདྲ་ཏིག་ཏིག་བྱས་འདུག་དང་ཨ་ནི་མ་བཟོད་པ་ལས་ཡག་ཅིག་ཡོང་གི་ཡོད་པ། དཔེར་ན་ང་ཚོས་སོ་སོ་ཅིག་སྐྱོ་པོ་ཅིག་ལ་བརྩིས་པ་ཡིན་ན། ད་སོ་སོའི་ཕ་གི་ཅིག་རོགས་པ་དེ་ཅིག་བཟའ་ཟླ་རེད་དེ་ཚོ་ལ་ཡང་ཅིག་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། དེ་ལུས་ལ་ཡང་མི་གཞན་པས་ཅིག་གྲི་རྒྱག་ཡ་དང་ཅིག་དལ་བ་ཞུ་ཡ་དང་དེ་འདྲ་གི་ཐོག་ནས་ཅིག་གནོད་པ་དེ་ཡོད་དུ་ཡོད། དེ་འདྲ་བྱས་སོང་ན་སོ་སོ་ལ་གནོད་པ་ཡོད་དུ་ཡོད། སོ་སོའི་ལུས་མ་རེད། ཚར་ན་སོ་སོ་ལ་ཡོང་མ་རེད་དེ། ཕ་གི་ལ་ཆགས་པའི་ཆགས་པ་ཅི་དེ་རེད་ཅིག་ཁུར་ཙང་དེ་འདྲའི་དབང་གིས་སོ་སོ་དཔེ་མིག་ལྟ་ཕྱོགས་ཡང་དབང་གིས་སོ་སོ་ལ་མ་སྐྱིད་པ་དེ་འདྲ་ཡོང་གི་ཡོད་རེད། ཕར་ཕྱོགས་ལ་མི་གཞན་པས་དེ་མིག་ལྟ་གི་འདུག་ན་སོ་སོ་སེམས་ནང་ལངས་བྱས་སྡོད་ཡ་འདྲ་ཡོང་གི་ཡོད་རེད་པ། ང་ཚོ་མིག་སེར་ཟེར་ཡ་ཅིག་ཡོད་རེད་པ། འོ་དེ་རེད། མི་གཞན་པས་དེ་ལ་མིག་ལྟ་དུས་སོ་སོ་སེམས་ནང་ལངས་བྱས་སྡོད་ཡ་འདྲ། འོ་དེ་རེད། ད་ང་རང་ཚོས་ཅིག་དགོན་ནང་དུ་སེམས་ཅན་མང་པོ་ཡོད་རེད། ཅིག་གཡག་དང་ཅིག་རྟ་དང་ར་ལུག་སོགས་འདྲ་དང་བ་ཕྱུགས་སོགས་འདྲ་མང་པོ་ཡོད་དེ་གི་དོ་དོ་གང་ག་ལ་ང་ཚོས་ཐུག་པར་བལྟས་དུས་སོ་སོས་དེ་ལ་གཅེས་ཞེན་ཞེ་པོ་ཅིག་ཡོད་ཙང་དེ་ངའི་ཡིན་ངའི་ཡིན་བསམ་བསམ་ཅིག་ཡོད་ཙང་མི་གཞན་པས་དེ་གཞུས་དུས་ན་ཚ་སོ་སོ་ལ་གཏོང་གི་ཡོད་མ་རེད་དེ། སོ་སོ་ལ་དེ་ལ་ཞེན་པའི་ཞེན་པ་དེ་ཤུགས་ཆེན་པོ་ཡོད་ཙང་། ཨ་ནི་སོ་སོ་ལ་གཞུས་པ་དེ་གཅིག་པའི་བཟོ་བྱས་ན་ཚ་བཏང་དགོས། སེམས་ནང་ལ་མ་སྐྱིད་པ་ཅིག་སླེབས་ཡོང་གི་རེད། དེ་ག་རེ་བྱེད་དགོས་ཟེར་ན་སོ་སོ་ལ་ཞེན་པ་ཆེན་པོ་ཡོད་ཙང་དཔེ་མ་སྐྱིད་པ་ཆེན་པོ་ཡོང་གི་རེད། ཞེན་པ་ཆེན་པོ་ཡོད་ཙང་། ད་ཞེན་པ་མེད་ན་མ་སྐྱིད་པ་ཡོང་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད་ཅེས་རེད། ད་ཞེན་པ་དེ་རྡོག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 ་དེ་ག་རེ་ཟེར་ན་ང་ཚོ་སྐྱེ་བ་དང་པོ་ལེན་པའི་ཁ་ཐུག་ལ་ཡ་ཕ་མ་གཉིས་ཕར་ཚུར་འདུས་དེ་འདྲ་བྱས་པ་དེ་ནས་ཁུ་ཁྲག་དེ་ལ་ང་ཚོའི་ལུས་ཡིན་བསམ་བསམ་གྱི་འདུ་ཤེས་ཉེ་བར་བཞག་དེ་འདྲ་ཅིག་གི་ཐོག་ནས་བདག་ཏུ་བཟུང་། ངའི་འདི་ལུས་ཡིན་བསམ་བསམ་གྱི་བདག་ཏུ་བཟུང་ཅིག་དེ་འདྲ་ཅིག་གི་སྟེང་ནས། ད་ལྟའི་ཞེན་པ་དེ་སླེབས་བཞག་མ་གཏོགས་ཅིག་གི་ལུས་དེ་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་མི་འདུག་ག་སྐྱེ་བ་ཕྱི་མ་ལ་ནི་ང་ཚོ་ཡོང་ཡ་ཡོད་མ་རེད་པ། ཚེ་འདི་ལ་ང་ཚོ་ཁ་བྲལ་བྱས་འགྲོ་རྒྱུ་རེད་མ་གཏོགས་མི་འདུག་ག་གང་ལྟར་ང་ཚོ་ཕྱི་ནས་ང་ཚོ་ཁ་བྲལ་བྱས་ང་ཚོའི་ལུས་འདི་བཞག་ཨ་ནི་ང་ཚོ་སོ་སོ་སོ་བྱས་འགྲོ་རྒྱུ་རེད། ཚེ་འདི་བསགས་ཤིང་དགེ་བ་དེ་གིས་འཁྱེར་བྱས་འགྲོ་རྒྱུ་རེད་པ། དེ་ཙང་ལུས་ལ་ཞེན་ནས་ཞེན་ཡ་ཞེ་པོ་རང་མི་འདུག་ག་ཞེ་པོ་རང་བསྡད་མི་འདུག་ད་ངའི་ལུས་ཟེར་ནས་ག་དུས་རེད་ཟེར་ན་ཕ་མ་གཉིས་འདུས་དང་པོ་དང་པོ་ཕ་གིའི་ཨ་མའི་མངལ་ལ་མར་ང་ཚོ་མར་ཉིང་མཚམས་སྦྱར་ཕ་གིའི་འཁོར་ཡོང་པའི་ཁ་ཐུག་དེ་ཨ་ནི་ཅིག་ཨ་མའི་ཁུ་ཁྲག་ལ་ཡང་ང་ཚོའི་ཕར་འདུ་ཤེས་གནས་འདུ་ཤེས་ཤིག་ཁྱེར་ནས་དཔེར་ན་བར་དོ་བ་དེ་སྐྱེ་གནས་འཚོལ་ག་འགྲོ་གི་རེད་པ། བར་དོ་བ་དེ་སྐྱེ་གནས་འཚོལ་ག་འགྲོ་དུས་ཁ་སང་ཁ་སང་ཕྱིན་ཨ་ནི་གཞུག་གུ་དེ་སོ་སོ་སྐྱེ་སའི་པ་ཕ་དང་ཨ་མ་དེ་གཉིས་ཚུར་ལས་བསྡུས་ཤིང་ཡོད་ཚེ་ལས་ཀྱིས་བསྐོས་ཤིང་ཡོད་ཀྱི་པ་ཕ་ཨ་མ་དེ་དེར་སླེབས་ཡོང་དུས་ཨ་ནི་དེའི་ཕར་ཕྱིན་བྱས་དེ་གནས་འདུ་ཤེས་ཅིག་རྙེད་བྱས་སྐྱིད་མདོག་ཁ་པོ་ཅིག་གླིང་གའི་སུ་ལ་ད་དེ་འདྲ་གི་སྐྱིད་མདོག་ཁ་པོ་ཅིག་མཐོང་བྱས་ཨ་ནི་དེ་བསྡད་བྱས་བྱས་ད་དེ་ནས་ཕར་འགྲོ་རྒྱུ་མི་འདུག་བསམ། འོ་དེ་འདྲ་ཅིག་གི་སྟེང་ནས་ཨ་ནི་ངའི་ལུས་ཡིན་བསམ་བསམ་བློ་དེ་འདྲ་ཞིག་སླེབས་ཡོད་རེད་མ་གཏོགས་ཁྱེད་རང་ལུས་རེད་བྱས་ན་སྐྱེ་བ་སྔ་མ་ནས་ཞིག་ཁྱོད་རང་མེད་པ། འོ་དེ་ནས་བྱས་ཐབས་ཆག་གི་ཐལ་ཟིན་འདི་ཞིག་སླེབས་སོང་། ད་དེ་ནས་བྱས་ངའི་ལུས་ངའི་ལུས་ངའི་རྐང་པ་ངའི་ལག་པ་ངའི་མགོ་ངའི་གདོང་ཞེས་ངའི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 ་ལབ་ལབ་ཞིག་ཉན་ནས་གོམས་འདྲིས་ཤིག་ཁུར་བྱས། ཨ་ནི་ད་ད་ལྟ་མི་གཞན་པས་ཅིག་ཁྱོད་རའི་ལུས་ལ་ཡང་གནོད་པ་སྐྱེལ་ནས་ཨ་ནི་མ་སྐྱིད་པ་ཆགས་ཡག་ཅིག་འདུག་དེ་ག་རེ་རེད་ཟེར་ན་ཞེན་པ་ཅིག་དེ་ཁུར་བྱས་རེད། ལུས་ཀྱིས་ཁྱོད་ར་ལ་ཕན་ཁེ་ཐོགས་ཡོད་མ་རེད། ཞེ་པོ་དེ་ནས་ཕན་ཐོགས་བྱས་དེ་ལ་གནོད་པ་སྐྱེལ་སོང་ཅིག་དེ་མ་བཟོད་པ་ཞེ་པོ་བྱས་དེ་ཅིག་སོ་སོ་ལ་ཅིག་ཕན་རེ་ཞེ་པོ་ཅིག་ཐོགས་བྱས་ཚེ་འདི་ལ་ཕན་ཐོགས་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཞེ་པོ་ཅིག་ཕན་ཐོགས་བྱས་ད་འདིར་གནོད་སྐྱེལ་འདོད་མ་བཟོད་པ་བྱས་ཡག་ཅིག་རེད་པས་ཟེར་ན་དེ་ཡས་རེད་མི་འདུག་ག་ཕན་དམིགས་བསལ་གྱི་ཐོགས་མི་འདུག་ག་ད་ག་གི་དབང་ལ་རེད་ཟེར་ན་ཞེན་པ་རང་གི་དབང་ལ་རེད། སོ་སོ་དེ་ལ་ཆགས་པ་ཆགས་པ་དེ་ཡོད་ཙང་ལུས་ལ་ཆགས་པ་ཆགས་པ་ཤུགས་ཆེན་པོ་ཡོད་ཙང་ཨ་ནི་དེ་ལ་ཡང་གནོད་སྐྱེལ་འདོད་དང་ཨ་ནི་མ་སྐྱིད་པ་ལས་ཡག་ཅིག་ད་གིན་ཟེར་ཡག་ཅིག་བཤད་རེད། སོ་སོ་མི་དེ་ལ་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། ཨ་ནི་གཞན་པས་དེ་བེད་སྤྱོད་བཏང་ཡོང་པའི་ཁ་ཐུག་ལ་ཡང་མ་སྐྱིད་པ་ཡོང་རྒྱུ་དེ་གཏན་འཁེལ། དེ་ལ་མིག་ལྟ་དུས་སོ་སོ་སེམས་ནང་ལངས་བྱེད་དུ་ཡང་དེ་མ་སྐྱིད་པ་ཆགས་ཡོད་རེད། ག་ལྟ་རྒྱུ་འདུག་བསམ་རེད། དེ་འདྲ་ཆགས་ཡོང་གི་འདུག་ག་རྒྱག་གི་ཤོར་དུ་ཡང་འདྲ་ཡོང་གི་རེད་པ། འོ་དེ་རེད། ཁོ་ཆགས་པ་དབང་ལ་རེད་གསུངས་པ། ཞེན་པ་དབང་ལ་རེད་མ་གཏོགས་ཞིག་གི་གཞན་པ་དོན་དུ་ཤོད་ཡ་ཡོད་མ་རེད་གསུངས་པ། ད་ནི་ལུས་ཀྱི་རྗེ་བཙུན་མི་ལ་དང་འཇམ་དབྱངས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་ང་ཚོ་ཅིག་རྒན་ལགས་རིན་པོ་ཆེ་དང་ཁོ་ན་ཚོ་ནས་བཤད་ནས་ལུས་ཀྱིས་སོ་སོ་ལ་ཡང་ཚེ་འདི་ལ་ཕན་པ་སྐྱེ་བ་ཕྱི་མ་ལ་ཕན་པ་དེ་འདྲའི་གི་ཐོག་ནས་ཅིག་ཕྱག་འཚལ་ཡ་རེད། དཔེ་ཆ་ལྟ་ཡ་རེད། ཆོས་ར་འགྲོ་ཡ་རེད། ཅིག་སྒོམ་བསྙེན་སྒྲུབ་བྱེད་ཡ་རེད། དེ་འདྲའི་གི་ཐོག་ནས་ཕན་ཞེ་པོ་ཅིག་སོ་སོ་སྐྱེ་བ་ཕྱི་མ་བདེ་སྐྱིད་ཡོང་ཡག་གི་ཡག་པོ་ཅིག་ལ་ཕན་ཞིག་ཐོགས་ཤོག་ན་ད་ཁོ་ལུས་ཡག་པོ་ཅིག་རེད་ཟེར་གི་འདུག་ང་ཚོའི་ལུས་ཀྱི་ཅང་ཕན་ཅང་ཐོགས་མེད་པ། ད་དུང་ཕར་ལྟོ་དེ་ཕར་གུ་ལོག་གཡོག་ཞེ་པོ་བྱེད་དགོས་འདུག་ཕར་ལྟོ་དེ་ཕར་གུ་ལོག་གཡོག་ཞེ་པོ་དཔེ་ཅིག་དཔྱད་ཤེས་དགོངས་ཀྱི་རེད་ཞེ་པོ་བྱེད་དགོས་འདུག་ ད་ང་ཚོས་ཕར་ལུས་འདི་ལ་ཕར་ལྟོ་སྟེར་གྱི་ཡོད་རེད། ཕར་གོས་ལོག་གཡོག་དགོས་དེ་འདྲས་བྱས་པའི་ཚུར་འབྲས་བུ་འདི་ལ་ང་ཚོ་ཚུར་ཡོང་འབབ་འདི་ལ་ཡ། དཔེར་ན་ང་ཚོས་གཡོག་པོ་རེ་ཞིག་ཁ་ཤས་ཤིག་ཉར་བྱས་ཁོ་ལ་ཕར་གླ་སྤྲད་ལྟོ་སྟེར་གོས་ལོག་གཡོག་དེ་འདྲས་བྱས་པའི་ཚུར་ཡོང་འབབ་འདི་ལ་ཡ་ང་ལས་ཀ་འདི་བྱེད་དགོས་རེད་ཟེར་ཅིག་དགོས་ཀྱི་ཡོད་རེད་པ། ད་ལུས་ཀྱིས་ང་ཚོ་སྐྱེ་བ་ཕྱི་མ་ལ་དམྱལ་བ་མ་འགྲོ་བ་ད་དེ་འདྲས་ཀྱི་ལུས་འདིའི་སྟེང་ནས་སྒྲུབ་ཐུབ་ཅིག་དགོས་ཀྱི་ཡོད་རེད། ཁོ་ལ་ལས་ཀ་བསྐུལ་ཕྱག་འཚལ་བཅུག་ཁོ་ཁ་འདོན་བྱེད་བཅུག་ཁོ་དུ་བ་དཔེ་ཁྲིད་དེ་འདྲས་ཉན་བཅུག་སྐོར་ར་འགྲོ་བཅུག་ཁོ་ལས་ཀ་བསྐུལ་དགོས་ཀྱི་ཡོད་རེད། ད་ཁོ་ལས་ཀ་ཁྱོན་ནས་མེད་པ་བཞག་ལྟོ་ཡག་པོ་སྟེར་གོས་ལོག་ཡག་པོ་གཡོག་འདུག་སེ་ཤ་རྒྱགས་པ་བཟོས་དཀར་པོ་བཟོས་འདུག་ཞོག་ད་ཁོ་སྐྱེ་བ་ཕྱི་མ་དམྱལ་བ་ཁྲིད་ཀྱི་རེད་མ་གཏོགས་ཁོ་ཡ་ཁོ་ནི་ག་ཚད་སྟེར་ནས་ལས་ག་ཚད་དང་ག་ཚད་འཇམ་པོ་གཡོག་ནས་ལས་ག་ཚད་དགོས་མཁན་དེ་རེད་མ་གཏོགས་ད་འགྲིག་སོང་བྱས་ནས་ཁོ་འགྲིག་འགྲོ་མཁན་དེ་འདྲ་མ་རེད་པ། ག་ཚད་ཞིམ་པོ་ཟོས་ནས་ལས་ད་ག་ཟ་དགོས་མཁན་དེ་རེད། ག་ཚད་འཇམ་པོ་གཡོག་ནས་ལས་ད་ག་གོན་དགོས་མཁན་དེ་རེད། ལུས་དེ་དཔེ་རྐྱང་ཤོར་མཁན་དེ་རེད། རྐྱང་ལ་ནི་དཔེ་ཤོར་འགྲོ་མཁན་དེ་རེད། ད་ང་ཚོ་ལུས་ལ་ཕར་འདུག་སེ་གོས་ལོག་དེ་མ་སོང་ནས་གཡོག་ལྟོ་སྟེར་ཞབས་ཕྱི་དེ་མ་སོང་ནས་ཆ་ཚང་རྒྱུགས་ཤོར་དེའི་འབྲས་བུ་དེ་ལ་ང་རང་ཚོ་ཚོ་ཁེ་གཙང་ལ་ག་ཅིག་དགོས་སོང་ཆོས་དེ་ལ་བཀོལ་དགོས་ཀྱི་རེད། དེ་བཀོལ་ཐུབ་པ་ཡིན་ན་ནི་ལུས་ལ་ཞེན་པའི་འབྲས་བུ་རེ་ཕྲན་བུ་བྱུང་བ་རེད་བ། ད་ད་ལྟ་ང་ཚོ་ད་ལུས་ལ་ཆགས་པ་ཆགས་པ་ཆེ་ཐལ་ཞིག་ཁུར་ནས་ཨ་ནི་ལུས་ལ་ཡང་མི་གཞན་པ་ཅིག་གིས་ད་གནོད་བསྐྱལ་ན་དེ་ཡིན་དེ་ཡིན་མི་གཞན་པ་ཅིག་གིས་མིག་བལྟས་ཡོང་དུས་ང་ཚོ་མ་སྐྱིད་པ་ཞིག་ཆགས་བྱས། ཁྱད་མཚར་ཆགས་དགོས་རེད་བ། གར་ལྟ་རྒྱུ་འདུག་ཨ་ནི་དཔེ་ཡང་རྒྱག་གི་ང་ཚོ་འགྲོ་ཡ་འདོད། ང་ཞེ་པོ་ལྟ་གི་ཅིག་བྱས་མ་བྱས་ཁྱད་མཚར་ཆགས་དགོས་རེད། ལུས་ལ་ཆགས་པ་ཆགས་པ་འོང་རེད། འོ་དེ་ད་ལུས་ལ་སྔོན་མར་ཞེན་པས་ན་ལུས་ལ་སྡུག་བསྔལ་དག་གིས་གནོད། དེ་ལ་ཞེན་པ་ཆེ་ཐལ་ཅིག་ཁུར་ཙང་དེ་ལ་གནོད་དགོས་རེད། དཔེར་ན་ང་ཚོ་ཁ་སང་ཟེར་ཡ་དེ་གཅིག་བཤད་ན་ད། ང་རང་ཚོ་སོ་སོའི་ཕ་མ་སྤུན་ཀྱག་དང་དེ་འདྲ་ལ་ཡང་ཅིག་གནས་ཚུལ་བྱུང་ཤག་ན་ཚ་བྱུང་ཤག་ཟེར་སྐྱིད་པོ་ཡོང་གི་མི་འདུག་བ། བསམ་བློ་ལ་མ་སྐྱིད་པོ་ཞིག་ལེན་ཡོང་གི་འདུག་བ། མཚམས་མཚམས་ཅིག་ངུ་གི་མི་འགྲོ་བསམ་བསམ་འདྲ་ཡོང་གི་འདུག་བ། གཞན་པར་ཅིག་ང་ཚོ་རྒྱུས་ཞེ་དྲག་རང་མེད་མཁན་ཞིག་ལུང་པ་གཅིག་པ་བྱས་དགོན་པ་གཅིག་པ་རེད་དེ་འདྲ་ལས་ཁོ་གཅིག་བྱས་ཤག་གཉིས་བྱས་ཤག་ཟེར་དུས་ང་ཚོ་ཧ་གོ་བདེ་པོ་ཞིག་རང་མི་འདུག་བ། གལ་ཅིག་སྤྱི་ཚོགས་དེ་ཚོ་ཅང་མི་འདུག་བ། དེ་ག་རེ་ལན་འདུག་ཟེར་ན་ཞེན་པ་ཡོད་དེ་མེད་ཐོག་ནས་རེད་བ། གཅིག་ལ་ཡང་ཆགས་ཞེན་ཤུགས་ཆེན་པོ་ཡོད་བྱས་གཅིག་ལ་ཆགས་ཞེན་ཟེར་མཁན་མེད་ཙང་། ཆགས་ཞེན་མེད་མཁན་དེ་ལ་གནས་ཚུལ་བརླག་ཤག་གཅིག་བྱས་ཤག་ཟེར་ན་ནི་ང་ཚོ་ཕོག་ཐུག་ཟེར་མཁན་ཡོང་གི་མི་འདུག་བ། ད་ཆགས་ཞེན་ཡོད་མཁན་དེ་ལ་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ན་ཨ་ནི་ང་ཚོ་ཕོག་ཐུག་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཕོག་ཐུག་ཆེན་པོ་ཡོང་གི་འདུག་བ། དཔེ་ཆེན་པོ། ཨ་མ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་སྤུ་གུ་ན་བ་དང་དེ་ནས་སྤུ་གུ་ལ་ཞེན་པའི་ཞེན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་སྤུ་གུ་ན་བ་དང་དེ་ནས་ཁ་ཐུག་སླེབས་དུས་ཨ་ནི་ཅིག་སོ་སོ་ཤི་དགོས་མེད་འགྲོ་བསམ་བསམ་ང་དེ་འདྲ་གི་ཅིག་སེམས་སྡུག་དེ་འདྲ་ཡོང་གི་རེད་བ། ད་ངའི་བུ་དེ་དྲག་པ་བྱས་ན་ང་ད་ག་རེ་བྱས་ནའི་བྱས་བསམ་བསམ་དངོས་གནས་དཔེ་བློས་གཏོང་100%ཐམ་པ་བྱེད་ཡག་གི་སེམས་ཤུགས་ཡོང་གི་ཡོད་རེད་དེ། བུ་དེ་སོ་སོ་རེད་པས་ཟེར་ནའི་མ་རེད། སོ་སོ་བུ་དེ་ཡང་མ་རེད། བུ་དེ་སོ་སོ་ཡང་མ་རེད། བུའི་ལུས་དེ་བུའི་ལུས་རང་རེད་མ་གཏོགས་ཨ་མ་རང་གི་ལུས་མ་རེད། ད་ཡིན་ནའི་ཅིག་སོ་སོ་ལ་ལས་དང་འབྲེལ་ནས་སོ་སོ་ལ་སྐྱེས་ནས་བྱས་དུས་ཨ་ངའི་བུ་ཟེར་ཅིག་ཆགས་ཞེན་ཞིག་སླེབས་བྱས་ཞེན་ཁོག་ཞིག་སླེབས། གྲོང་པའི་བུ་ལ་དེ་ཡོང་གི་མི་འདུག་ཨ་མས། གྲོང་པའི་བུ་ལ་ན་བྱས་ཕ་ག་ཚད་སྡུག་པོ་ག་ཚད་མཐོང་དུས་ན་རེད། ཁོའི་དོན་དག་ལ་ང་ཤི་ཟིན་བསམ་དུས་ཅི་ཡོང་གི་མི་འདུག་ཨ། ད་ཐུག་དུས་ཐོག་ནས་ཨ་ཙི་སྙིང་རྗེ་ས་ཅིག་ཁ་ཁྱེར་བ་ཏིག་ཏིག་ཞུ་གི་རེད་མ་གཏོགས་དེ་འདྲའི་སོ་སོའི་སྤུ་གུ་བལྟས་བསྡད་པ་ནང་བཞིན་ཡོང་གི་མི་འདུག་དེ་ག་གི་རེད་འདུག་ཟེར་ན་ང་ཚོ་བརྩེ་དུང་ཟེར་གི་ཡོད་དེ་གཙོ་བོ་ཆགས་ཞེན་རེད། ཆགས་ཞེན་དབང་རེད། བརྩེ་དུང་ཟེར་ག་བྱེད་ཀྱི་རེད་དེ། ད་ང་ཚོ་ད་ལྟ་ལུས་ལ་ཅིག་མ་བདེ་བ་ཞེ་པོ་ཅིག་བྱས་ལུས་ལ་ཅིག་ཅིག་གནོད་པ་སྐྱེལ་འདུག་ད་བསམ་བློའི་ནང་ལ་ཡང་མ་སྐྱིད་པ་སླེབས་ཡོང་དེ་འོ་ལུས་ལ་ཆགས་པ་ཆགས་པ་ཤུགས་ཆེན་པོ་ཡོད་ད། ཨ་ནི་དེའི་དབང་ལ་སླེབས་པ་རེད་གསུངས་པ་རེད། ལུས་ལ་ཞེན་པ་ཤུགས་ཆེན་པོ་ཡོད་ད། ལུས་ལ་ཆགས་པ་ཆགས་པ་ཤུགས་ཆེན་པོ་ཞིག་སོང་ན་ཨ་དེའི་དབང་ང་ཚོ་ལ་མ་སྐྱིད་པ་ཞིག་སླེབས་ཡོང་ཡ་ཅིག་དེ་སོང་ད་ང་ཚོ་ལུས་ལ་ཡང་ཆགས་པ་ཞེ་པོ་ཅིག་བྱེད་ཡོང་བ་ད། ལུས་ལ་ཡང་ལྟོ་སྟེར་གོས་ལོག་གཡོག་ལྟོ་སྟེར་གོས་ལོག་གཡོག་གི་དེ་ལ་བརྟེན་བྱས་སོ་སོ་ལ་ཡང་ལས་འགན་སྒྲུབ་བཅུག་དགོས་རེད། ག་ཟེར་ན་ཨ་ནི་ཆོས་ཀྱི་དོན་དག་ཚུར་བཀོལ་བཅུག་དགོས་རེད། དཔེར་ན་ང་ཚོ་ཅིག་ལས་ཀ་བྱེད་མཁན་གྱི་མི་དེ་འདྲ་ཡིན་ན་ཁོ་ལུས་ལ་ཡང་གོས་ལོག་གཡོག་ལྟོ་སྟེར་ལྟོ་ལྟོ་ལྡན་གསུམ་སྟེར་ཨ་ནི་གོས་ལོག་གཡོག་ཆག་མ་བཅུག་བྱས་ཚིག་མ་བཅུག་བྱས་དེ་འདྲ་བྱས་ཏེ་ཨ་ནི་ཁོ་ལས་ཀ་ཅིག་བསྐུལ་བཅུག་བྱས་ཁོ་ལུས་དེ་ལས་ཀ་ཡག་པོ་བྱེད་བཅུག་བྱས། ད་ང་ཚོ་མོ་ཊ་དེ་གཅིག་པ་རེད་པ། ཁོ་མོ་ཊ་ལ་ཕར་ཅིག་ཀ་རུ་ཀ་རུ་སྣུམ་བླུག་དགོས་ཀ་རུ་ཀ་རུ་ཐོག་འཕྲུལ་འཁོར་འདི་འདྲ་མ་འདྲ་བྱེད་དགོས་དེ་འདྲ་དོན་དག་འགྲོ་སོང་བཏང་དགོས་དེ་གའི་འགྲོ་སོང་བཏང་པ་དེ་ལ་བརྟེན་ནས་སོ་སོ་ལ་ཡ་ཁེ་བཟང་ཕྲན་བུ་བྱུང་རོགས་བྱས་བསམ་བསམ་བློ་དེ་རིང་མ་གཏོགས་མཐའ་གཅིག་ཏུ་མོ་ཊ་ཕན་རོགས་བྱས་ན་བསམ་བྱས་ང་ཁ་སྐད་མ་བྱུང་ནས་མ་བྱུང་མོ་ཊ་ཁོ་རང་ཕན་ཐོགས་རོགས་བྱས་ན་ད་ག་ཡིན་བསམ་དེ་འདྲའི་མ་རེད་པ། ད་ད་ག་ནང་བཞིན་ལུས་དེ་ང་རང་ཚོ་ཕན་ཐོགས་སྒྲུབ་ཡག་ཅིག་བྱེད་དགོས་ཀྱི་ཡོད། ད་དེ་ང་རང་ཚོ་ཕན་ག་ཐོགས་དགོས་ཟེར་ན་ལུས་དེ་ཁོ་ཚེ་འདི་ནས་འགྲོ་རྒྱུ་རེད་པ། སྐྱེ་བ་ཕྱི་མ་ཟེར་ཡག་གི་འཆི་བ་མི་རྟག་པ་ཟེར་ཞིག་གནས་ཡོང་དུས་ལུས་བཞག་བྱས་ང་ཚོ་འགྲོ་རྒྱུ་རེད། ད་དེའི་ཁ་ཐུག་དེ་ཨ་ནི་ལུས་ཀྱི་ཕན་ཐོགས་ཡག་རྩིས་དེ་གི་ཁ་ཐུག་དེ་དུས་རྒྱག་དགོས། ཕར་ལྟོ་སྟེར་གོས་ལོག་གཡོག་ཤིང་གཡོག་གི་གླ་ཆ་དེ་གི་ཚུར་ལེན་དགོས། ད་ལྟ་ང་ཚོ་ཕར་ཅིག་ཀྱང་ཅིག་ཡོད་མི་འདུག་ཚུར་གླ་ཆ་རྒྱུན་ནས་ལེན་ཤོག་མ་ད་ཚུར་ལེན་དགོས་ཀྱི་ཡོད་རེད། ད་ཚུར་ལེན་ན་ག་ཚོད་དགོས་སོང་ཁོ་ཕྱག་འཚལ་བཅུག་ཁོ་ཁ་འདོན་བྱེད་བཅུག་ཁོ་དགེ་སྦྱོར་བྱེད་བཅུག་ཁོ་སྐོར་ར་འགྲོ་བཅུག་མཚམས་མཚམས་ཅིག་ཕྱག་འདྲེ་འཚལ་བཅུག་ཅིག་ཅིག་དཀའ་ལས་འདྲ་ཏིག་ཏིག་ཁ་ཁུ་དུ་ན་ལ་ཡང་ཁོ་ཕར་དཀའ་ལས་བསྐུལ། ཁོ་ལས་ཀ་ཕར་བསྐུལ་བྱས། སྡུག་རུས་རྒྱག་བཅུག་གོ། ད་ཕར་ལྟོ་སྟེར་ལྟོ་ཡར་ཐག་ཆོད་ཁོ་སྟེར་གོས་ལོག་གཡོག་གོས་ལོག་ཡར་ཐག་ཆོད་ཁོ་གཡོག་ཨ་ནི་ཞིག་ད་ཕར་ཡག་པོ་བྱས་བལྟས་དུས་ད་སོ་སོ་ལུས་ཀྱི་གཡོག་པོ་ཆགས་པའི་བཟོ་ཅིག་མ་གཏོགས་གལ་མི་འདུག་ག་ལུས་ཀྱི་སོ་སོ་གལ་ཅིག་ཁེ་བཟང་རག་དེ་ལས་སུ་ཅི་མི་འདུག་ག་སོ་སོ་ལུས་ཀྱི་གཡོག་པོ་ཆགས་མི་ཚེ་རིང་གང་ལུས་ཀྱི་འཚོ་ཐབས་ཀྱི་ཆེད་དུ་ཨ་ནི་དཀའ་ལས་རྒྱབ་བྱས་སྡོད་ཡ་ཞིག་མ་གཏོགས་གལ་གལ་མི་འདུག་ག་ལུས་འདི་ཕ་གི་ཅིག་གསོན་པོ་སྡོད་ཡ་དང་ལུས་འདི་ཞིམ་པོ་ཟ་ཡ་འཇམ་པོ་གོན་ཡ་དེ་འདྲ་ཅིག་ཆེད་དུ། ཨ་ནི་འབྲོག་པ་ཡིན་ན་འབྲོག་པ་ཟིན་ཡ། ཨ་ནི་ཞིང་པ་ཡིན་ན་ཞིང་ཁ་བཏབ་ཡ། ལས་ཁུངས་ནང་གི་མི་ཡིན་ན་ལས་ཁུངས་ལས་ཀ་བྱེད་ཡ། གཏོང་ཅིག་ལས་ཀ་དེ་འདྲ་ཅིག་པ་ཀུང་སི་དང་འདྲ་འགྲོ་མཁན་ཡིན་ན་དེ་འདྲ་འགྲོ་ཡ་སོང་ཆགས་ཆེ་དེ་མ་གཏོགས་ད་ཕ་ཡག་པོ་བྱས་བལྟས་ད་སོ་སོ་ལུས་པོ་ཡག་པོ་བཟོ་ཆགས་བསྡད་འདུག་བ། ཁོ་སྐྱིད་པོ་ཡོང་ཡ་ཞིམ་པོ་ཡོང་ཡ་འཇམ་པོ་ཡོང་ཡ་དེ་འདྲ་ཆེད་དུ་དཀའ་ལས་བརྒྱབ་སྟེ་སོ་སོ་ལ་ནི་སྐྱེ་བ་ཕྱི་མ་ལ་ཁྱེར་ནི་ཁྱེར་ཡ་ཅང་ཡོད་མ་རེད་པ་ད། ད་གཞུག་གུ་སོ་སོ་ཁྱེར་ཡ་ཏིག་ཙི་ཅིག་བསམ་བཏང་དགོས་ད་ལུས་ལས་ཀུན་ནི། ལུས་ལ་ཞེན་པ་ཆེན་པོ་བྱེད་ཆོག་མ་རེད། ད་ང་ཚོ་ལུས་དེ་སོ་སོས་ལས་བཞིན་དུ་མི་ལག་སོ་ཅིག་ལ་ཕར་ངོས་འཛིན་བྱེད་བྱས་ཨ་ནི་ཁོ་ལས་བཀུར། ཨ་ནི་སྐྱེ་བ་ཕྱི་མ་ལ་བགྲོད་པའི་སྐབས་དེ་ཁོ་ལུས་ཀྱི་ལྷ་དེ་གའི་ཆ་ཚང་ཚུར་རྩིས་རྒྱག་བཅུག་དགོས་རེད། ཨ་ནི་ཁོ་ཕྱག་ག་ཚད་འཚལ་ཏོ། ཁོ་སྐོར་ར་ག་ཚད་ཕྱིན་ཏོ། ཁོ་ཁ་འདོན་ག་ཚད་བྱས་ཏོ། ཁོ་ཡོན་ཆབ་ག་ཚད་ཕུལ་ཏོ། ཁོ་དུ་བ་སྦྱིན་པ་ག་ཚད་བཏང་ཏོ། འོ་དེ་བསམ་བཏང་དགོས་རེད། དཔེར་ན་ང་ཚོ་མ་ཎི་ཡིན་ན་མ་ཎི་ག་ཚད་བསགས་ཏོ། དམིགས་བརྩེ་མ་ག་ཚད་བསགས་ཏོ། འོ་དེ་ལུས་ཀྱི་ཐོག་ནས་རེད་བ། འོ་དེ་ག་བསམ་བཏང་དགོས་རེད་གསུངས་པ་རེད། ད་ལུས་ལ་ཞེན་པ་ཆེ་དྲགས་ཁུར་ནས་འོ་དེ་ཡོང་གི་རེད་གསུངས་པ་དང་ཁ་སང་ང་ཚོ་རྟགས་ལ་བཤད་པ་དང་གཅིག་པ་ཆགས་རེད། ལུས་ལ་ཞེན་པ་ཆེ་དྲགས་ཁུར་ཡོང་དུས་ད་ལུས་དེ་ག་རེ་ཆགས་འགྲོ་གི་ཟེར་ན་སྨྱོས་ཆུ་ཆུ་ཆགས་འགྲོ་གི། མཁྲེགས་པོ་མེད་རྒྱུ་ཅིག་ད་སྨྱོས་ཆུ་ཆུ་ཆགས་འགྲོ་དུས་ད་ཨ་ནི་ཅིག་དཀའ་ངལ་ཆུང་ཆུང་ཅིག་གིས་ཁོ་ཕ་གི་ཅིག་ད་གནས་ཡག་བྱེད་རྒྱུ་ཟེར་ཅིང་ཨ་ནི་ཐུག་ཐུག་ཙོག་ས་མེད་རྒྱུ་ཅིག་ཏན་ཅིག་ཁོ་གནོད། ཨ་ནི་གང་ག་ཆོས་ཀྱི་བསམ་བློ་ད་ཅིག་གང་ག་དཔེ་ཤོར་འགྲོ་ཅིག་འོ་ད་དེ་ག་ནས་ཆགས་ཡོང་གི་རེད། ང་ཚོ་ལུས་དེ་སེམས་ཕྱིན་ནས་ལོགས་ཀ་ཅིག་འདུག་ག་ལུས་ལུས་ཁོ་ར་ཕར་ལོགས་ཀ་ཅིག་འདུག་ག་རྐང་པ་ལག་པ་བྱེད་དུ་ཡོད་དུ་འདོད་དུ་རེད་འདུག་ག་སེམས་སུ་དུས་ཚོད་ཤོར་དེ་ཅིག་ལོགས་ཀ་ཅིག་འདུག་ག་སྐྱེ་བ་ཕྱི་མ་ལ་སེམས་འགྲོ་གི་འདུག་ལུས་འགྲོ་གི་མ་རེད་པ། ད་ལུས་ཀྱི་སེམས་དེ་ལུས་དེ་ཚེ་འདི་བར་དུ་སོ་སོ་ལོ་60་སྡོད་ཀྱི་ན་70་སྡོད་ཀྱི་ན་འོ་དེ་བར་དུ་རེད་མ་གཏོགས་ཅིག་གིས་ཁོ་སྡོད་ཡག་དུས་ཚོད་ཞིག་ད་མི་འདུག་ག་ད་ག་ཚད་དུས་ཚོད་རིང་པོ་རེད་ཟེར་ན་རེད་ལོ་100་བརྩི་ག་ཞིག་ད་དེ་མ་གཏོགས་སྡོད་ཡག་ཡོད་མ་རེད། སེམས་དེ་ནམ་མཁའ་མ་གཏོགས་དུས་ཚོད་བར་དུ་སྡོད་དགོས་ད། སེམས་དེ་རྟག་པར་ཞིག་སྡོད་དགོས་རེད། ག་དུས་ཡིན་ནའི་སྡོད་དགོས། སྐྱེ་བ་ཕྱི་མ་ལ་སྡོད་དགོས། ཕྱི་མའི་ཕྱི་མ་ལ་སྡོད་དགོས། དེའི་ཕྱི་མ་ལ་སྡོད་དགོས་རེད། སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་སེམས་དེ་རེད། སེམས་དེ་དེ་རིང་ནད་དེ་འདྲ་ཞིག་བསགས་འདི་བྱས་ན་ཨ་ཡ་སྐྱེ་བ་ཕྱི་མ་ལ་གཟུགས་པོ་དེ་འདྲ་ཞིག་ལེན་བྱས། གཟུགས་པོ་དེ་ཁ་ཐུག་ཁ་ཐུག་ལ་བརྗེ་འགྲོ་གི་རེད། དཔེར་ན་ང་ཚོ་ལྷམ་མོག་དང་གཅིག་པ་རེད། ལྷམ་མོག་གཅིག་གི་ཆ་མཚོན་པ་ཡིན་ན་ད་གིན་དེ་མར་དོན་དེ་དུ་བ་རྒྱ་ལུ་ཆས་ཤིག་སྤེལ་ཤོར་བ། དང་པོ་དང་པོ་དེ་སྔོན་མའི་ཆས་ཤིག་སྤེལ། དེ་ནས་སྔོན་མའི་དོན་དེ་གི་ཆ་དང་བཏབ། དེ་ནས་རྒྱ་ལུ་ཆས་ཤིག་སྤེལ། ད་དེ་ནས་ཡང་ཆས་དེ་འདི་ད་ལྟ་དེ་གཅིག་བྱས་འདི་ད་ཆས་གཞན་པ་ཅིག་སྤེལ་བྱས་ཡང་ཁོ་དོན་དགོས་རེད་པ། ད་ཁོ་བཟོ་ལྟ་འདྲ་མི་འདྲ་བསྟན་པ་རེད་མ་གཏོགས་རྩ་བའི་མི་དེ་འདི་མི་ད་ག་རང་རེད། མི་གཅིག་རང་རེད། མི་གསུམ་ཡོད་མ་རེད། མི་གཅིག་རང་རེད། ད་ཁོ་བཟོ་ལྟ་མི་འདྲ་བའི་གསུམ་དེ་ཞིག་བསྟན་སོང་ང་། སྔོན་མའི་བཟོ་ལྟ་གཅིག་བསྟན། རྒྱ་ལུའི་བཟོ་ལྟ་གཅིག་བསྟན། ད་ད་ལྟ་དེ་དཔེར་ན་གཅིག་རྒྱལ་པོར་ཕྱིན་ན་རྒྱལ་པོའི་བཟོ་ལྟ། བློན་པོ་ཡིན་ན་བློན་པོའི་བཟོ་ལྟ། འོ་དེ་བསྟན་བྱས་གཅིག་དྲངས་ཡོང་གི་འདུག་བ་ཡང་། འོ་ལུས་དེ་འོ་དེ་དང་གཅིག་པ། ལུས་དེ་ང་ཚོ་སྐྱེ་བ་དེ་དང་དེ་ལེན་འགྲོ་བའི་ཁ་ཐུག་ལ་ལུས་ཁ་ཐུག་ཁ་ཐུག་བརྗེ་འགྲོ་གི། བཟོ་ལྟ་འདྲ་མི་འདྲ་བརྗེ་འགྲོ། ང་ཚོ་མི་ལུས་ལེན་ཡོང་དུས་མིའི་བཟོ་ལྟ་གཅིག་འདུག་བ། རྟའི་ལུས་ལེན་པ་ནི་རྟའི་བཟོ་ལྟ་གཅིག་འདུག་བ། བོང་གུའི་ལུས་ལེན་པ་ནི་བོང་གུའི་བཟོ་ལྟ་གཅིག་འདུག་བ། ལྷ་ལུས་དེ་ལེན་པ་ནི་ལྷའི་བཟོ་ལྟ་གཅིག་འདུག་བ། རྩ་བའི་སེམས་དེ་རང་འཇགས་རེད། ད་ག་རང་རེད། ལུས་དེ་ཁ་ཐུག་ཁ་ཐུག་བརྗེ་འགྲོ་གི་ཡོད་ད། སོང་ཙང་ད་ལུས་དེ་ང་ཚོ་དཔེ་གཅིག་ཇི་སྲིད་ནམ་མཁའ་མ་ཚད་པའི་དུས་ཚོད་བར་དུ་ང་ཚོ་སེམས་དང་མཉམ་དུ་གཤིབ་བྱས་སྡོད་ཡ་ཞིག་མི་འདུག་བ། སོ་སོའི་ཕ་མ་སྤུན་ཀྱག་དང་སོ་སོའི་བཟའ་ཟླ་དང་དེ་གས་གཤིབ་བྱས་སྡོད་ཡ་ཡོད་པ་དེ་ཕར་བཞག་བྱས་ལུས་དེ་ད་ག་འདྲ་ནམ་མཁའ་མ་ཚད་པའི་དུས་ཚོད་བར་དུ་གཤིབ་ཡ་ཞིག་མི་འདུག་བ། ཁོ་ལས་ལོ་ཚད་འདུག་བ། དེ་བཞིན་དུ་ད་ལུས་ཀྱི་ཚུར་ཕན་ཐོགས་ཡ་རྩིས་རྒྱག་དགོས་ཀྱི་རེད། ཕུགས་རྒྱང་རིང་གི་དེ་ག་རེ་རིང་གི་འདུག་ཟེར་ན་སེམས་དེ་ཕུགས་རྒྱང་རིང་གི་འདུག་རྣམ་ཤེས་དེ་ཕུགས་རྒྱང་རིང་གི་འདུག་བ། རྣམ་ཤེས་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་བྱས་ནས་མར་འགྲོ། ལུས་ད་ལོ་ཚད་ཅིག་མ་གཏོགས་ཁྱད་མི་འདུག་བ། ལོ་50་ཐམ་པ་སྡོད་མཁན་ནི་ཁོ་ལོ་50་ཐམ་པ་མ་གཏོགས་མི་འདུག་བ། ཁོ་ཚད་གཞི་རེད། ཁོ་རེ་གཅིག་རིང་ཚད་དེ། ད་དེ་ཅག་ཅན་ལག་དང་གཅིག་པ་རེད། ཁོ་གཅིག་དུས་ཚོད་ཡོད་འགྲོ་འདུག་བ། ལུས་ལ། ཅག་ཟ་རིགས་དེ་གཅིག་པ་རེད། གང་ཚོད་ནས་དུས་ཚོད་ཡོད་རེད་ཟེར་ཞིག་བཤད་འདུག་བ། ད་སེམས་ལ་དུས་ཚོད་ཡོད་རེད་ཟེར་དུས་ཡོད་མ་རེད། དེ་བཤད་དུས་ད་ག་བ་ཕན་ཐོགས་ཤིག་དགོས་ཀྱི་རེད་ཟེར་ན་སེམས་ལ་ཕུགས་རྒྱང་རིང་གི་དེ་ལ་བསམ་བཏང་དགོས་པ། ང་ཚོ་མི་གྱོང་ང་བྱས་ན་རྒྱང་རིང་གི་དེ་བསམ་བཏང་དགོས་ཀྱི་རེད་པ། མི་ལྐུགས་པ་བྱས་ན་ཁོ་ཐུང་གི་དེ་བསམ་བཏང་གི་རེད་པ། ད་གྱོང་ང་བྱས་ན་གང་རྒྱང་རིང་གི་དེ་བསམ་བཏང་དགོས་རེད། དཔེར་ན་ཁྱོད་རང་དེ་རིང་ད་ལས་ཀ་ཞེ་པོ་ཅིག་བྱེད། དེ་རིང་ད་ཤི་སོང་བསམ་བསམ་ལས་བསྐུལ་གི་རེད། དེ་རིང་དེ་ལས་ཀ་དེ་ག་ཆ་ཚང་བྱེད་ཐུབ་མེད་ན་ཁྱོད་རང་མི་ཚེ་གཅིག་ལ་ལས་ཀ་ཆུ་ལ་མཛུབ་གུ་བཙུགས་ཆེན་མོ་བྱེད། ང་ཚོས་དཔེ་རྒྱལ་པོ་ནང་བཞིན་བྱས་ནས་དཔེ་སྐྱིད་པོ་ཅིག་བཞག་འོ་ཟེར་གི་འདུག་ན། ད་དེ་རིང་བསྐུལ་གི་ད་ཟེར་དངོས་གནས་དཔེ་ཤི་སོང་བསམ་བསམ་ང་ལས་ཀ་ཅིག་བསྐུལ་གི་ད་ཟེར་གི་འདུག་ན། མ་འོ་སེམས་གཏམ་ཡང་མ་རེད་པ། ད་དེ་རིང་ཇི་ལྟར་བྱེད་འདུག་ག་རེ་ཟེར་ན་ཕར་ཕྱོགས་དེ་ཕུགས་རྒྱང་རིང་གི་མི་ཚེ་གཅིག་སྐྱིད་པོ་བྱེད་སྡོད་ཡ་འདུག་ག་དཀའ་ལས་ཉི་མ་གཅིག་བརྒྱབ་མི་ཚེ་གཅིག་སྐྱིད་པོ་བྱེད་སྡོད་ཡ་འདུག་ན་མི་ཚེ་གཅིག་སྐྱིད་པོ་བྱེད་དེ་དང་པོ་རེད་པ། ད་དེ་དུས་ཚོད་རིང་གི་འདུག་ད་དེ་རིང་སྐྱིད་པོ་ཞེ་པོ་ཅིག་བྱས་ཡིན། དེ་རིང་ཁྱོད་རང་དཔེ་རྒྱ་ཚ་རི་བོ་18་དཔེ་གྲངས་ཅིག་སྐྱིད་པོ་ཞིག་བྱས། འོ་ད་སང་ཉིན་ཕན་ཆད་ནས་བཟུང་དེ་ནི་ཁྱོད་རང་སྡུག་པོ་དེ་ཡིན་ཟེར། ཤི་ཤི་བར་དུ་དཔེ་མི་ཚེ་སྡུག་པོ་དེ་ཡིན་ཟེར་འདུག་ན་དེ་ད་ཡང་ཡོད་མ་རེད་པ། ང་དེ་རིང་འདང་གི་ཡིན། ང་དེ་རིང་སྐྱིད་པོ་བྱེད་ཀྱི་ཡིན་ཟེར་ན་ལྐུགས་པའི་ལས་ཡོད་ས་ཆགས་སོང་བ། ད་དེ་རིང་དཀའ་ལས་ག་ཚད་ག་མེད་ག་ང་སང་ཉིན་ཕན་ཆད་ནས་ཅིག་དཀའ་ལས་རྒྱག་མ་དགོས་ཅིག་ཡིན་ཟེར་ནས་འོ་དེ་བསམ་བཏང་དགོས་པ། ཕུགས་རྒྱང་རིང་གི་དེ་བསམ་བཏང་དགོས་འདུག་ད་ལུས་ལ་ཞེན་པ་ཞེ་པོ་བྱས་བསྡད་ཤོག་མ་རེད། ལུས་ལ་ཞེན་པ་ཞེ་པོ་བྱས། ལུས་ལ་ཞེན་པ་ཆེ་དྲགས་ཁུར་ཏག་ཏག་བསྡད་ཀྱི་མ་རེད། དཔེར་ན་ལུས་ལ་ཞེན་པ་ཆེ་དྲགས་ཁུར་ནས་མིའི་ཕུ་ནས་ཚུར་མིང་འདོགས་རྒྱག་ཡོང་དུས་མ་བཟོད་པ་ཤུགས་ཆགས་ཡོད་རེད། སོ་སོ་ཞེ་པོ་ཅིག་ཡིན་བསམ་བསམ་ད་སོ་སོའི་ལུས་དང་སོ་རང་དཔེ་མཚར་པོ་མཛེས་པོ་ཡིད་དུ་འོང་ཞེ་པོ་ཅིག་ཡོད་བསམ་བསམ་བློ་བཏང་གི་བསྡད་ན་ཨ་ནི་ཁོའི་ཕུ་ནས་ཚུར་འདྲ་མི་འདྲ་ལབ་ཡོང་དུས་ད་བསམ་བློའི་ནང་ལ་ཕོག་ཐུག་ཆགས་ཡོད་རེད། ཕོག་ཐུག་ཆགས་ཡོད་ན་གྱོང་ཆགས་ར་ད། ཕོག་ཐུག་མེད་མཁན་གྱི་མི་དེ་ལ་ཡང་གྱོང་ཆུང་གི་རེད། ཁོ་ཕོག་ཐུག་མེད་མཁན་ཡོད་ན་སེམས་བཙུགས་གི་སྡོད་ཐུབ། སེམས་བཙུགས་གི་སྡོད་ཐུབ། རླུང་དེ་བཙུགས་གི་སྡོད་ཐུབ། དེ་སྡོད་ཐུབ་ན་ཚེ་དང་སྙིང་དང་ཁྲག་གི་རྒྱུག་སྟངས་དེ་ཚོ་གང་ག་ལ་ཡང་ཡག་པོ་ཅོག་རེད། ད་ཕོག་ཐུག་ག་ཚད་ཀྱི་ཆགས་ཡོད་ན་སྙིང་འཕར་ཤུགས་ཆགས། སྙིང་འཕར་ཤུགས་ཆགས་པ་དེ་ཚོ་ཁྲག་གི་རྒྱུག་ཚད་ཤུགས་ཆགས། དེ་ཆགས་དུས་ད་མི་ཚེ་ཐུང་འགྲོ་གི་རེད། ཨ་ནི་སྨན་གྱི་ཐོག་ནས་བཤད་ན་དེ་འདྲ་རེད་པ། ད་ང་ཚོ་དཔེ་ཆ་ནང་ནས་བཤད་ན་ག་ཚད་དེ་ག་ཚད་ཞིག་མེད་པར་སྐྱོན་ཞེ་པོ་འདུག་གོ། ལུས་ལ་ཞེ་པོ་ཞེ་པོ་བརྩི་ཡ་དེ་ཤོར་མ་རེད་ད། ཁོ་འཁྲུལ་འཁོར་སོགས་ཅིག་ལས་འགུལ་ཡག་སོགས་ཅིག་བརྩི་རྒྱུ་རེད་མ་གཏོགས་ཅིག་གིས་ཁོ་དཔེ་གཅེས་གཅེས་དགོངས་དགོངས་བྱས་སོ་སོའི་དཔེ་གསོད་སྡོད་ཡག་སོགས་ཅིག་བརྩི་རྒྱུ་ཡོད་མ་རེད། སོ་སོ་ལུས་ཀྱི་གཡོག་པོ་མ་ཆགས་བྱེད་དགོས་རེད། ད་མི་མང་ཆེ་ཅིག་ག་རེ་ཟེར་ན་ལུས་ཀྱི་གཡོག་པོ་ཆགས་འདུག་ལུས་དེ་ཅིག་རྒྱགས་པ་སྐྱིད་པོ་ཞིམ་པོ་འཇམ་པོ་འོ་དེ་ཡོང་ཡག་ཆེད་དུ་དེའི་སྒུག་ལ་ཡར་རྒྱུག་བྱས་དཀའ་ལས་བརྒྱབ་ནས་དེ་ཡོང་ཡག་ཆེད་དུ་ཧུར་ཐག་པ་ཐག་བྱས་དཀའ་ལས་བརྒྱབ་སྡོད་ཡག་བྱེད་ཀྱི་ཡོད་རེད་པ། འོ་དེ་ད། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད་ཅེས། ད་ལུས་ལ་ཞེན་པ་ཆེན་པོ་ཞིག་གིས་བརྟེན་ལུས་ལ་ཡང་སྡུག་བསྔལ་མང་པོ་གནོད་ཡོང་གི། ཁོ་ཟ་འདྲེ་ཅན་ཆགས་བྱས་སྨྱོ་ཆུ་ཆུ་ཆགས་འགྲོ།